ཟླ་7པའི་ཚེས་6ཉིན་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་88ལ་ཕེབས་པའི་སྐུ་ཡི་འཁྲུངས་སྐར་ཉིན་ཨ་ནི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བོད་མིའི་སྒྲིག་འཛུགས་ཀྱི་གོ་སྒྲིག་འོག་ལ་ཡང་གཞུང་འབྲེལ་མཛད་སྒོ་ཚོགས་ཤིང་། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དངོས་སུ་ཆིབས་བསྒྱུར་བསྐྱངས་གནང་མཛད་དེ་མགོན་པོ་གང་ཉིད་མཆོག་གིས་འབྱུང་འགྱུར་ལོ་བཅུ་ཕྲག་འགའ་ཞིག་འཚོ་བཞུགས་གནང་རྒྱུ་ཡིན་པ་བཀའ་བཞེས་ཟབ་རྒྱས་ཕེབས་སོང་། ད་ཨ་ནི་ཁྱེད་རང་ཚོས་ང་ལོ་ཨ་ནི་88ཟེར་ནས་འཁྲུངས་སྐར་དུས་ཆེན་ཡིན་པ་རེད། དེ་ངའི་གདོང་ལ་བལྟས་ན་ལོ་80 གྱ་གྲངས་ཀྱི་སྤོར་ཏོར་འདྲ་ཞིག་འདུག་གས་མི་འདུག་ག་རེད་བ། ངའི་ལོ་དེ་ཨ་ད་དར་མ་ཞིག་རེད་མི་འདུག་གས། མི་འདུག་གས་ཡ། བྱས་ཙང་ཀ་ངའི་གཉིད་ལམ་ལ་ཡོང་གི་ལ་འབྱུང་འགྱུར་ལོ་15་20ཅིག་ངས་དེ་ཁ་སོ་རེད་གཞན་ཕན་སྒྲུབ་ཡག་ལ་ཨང་གསར་བྱས་ནས་ངས་བསྡད་ཀྱི་རེད། ཨེ་ནས་དེའི་རིང་ལ་ཨེ་ནས་ཅིག་འཛམ་བུ་གླིང་གི་གནས་ཚུལ་མང་པོ་འགྱུར་བ་འགྲོ་ཡག་དང་། ཨེ་ནས་ལྷག་པར་ཕལ་ཆེར་ཅིག་འཛམ་བུ་གླིང་ཞི་བདེ་ཡག་པོ་ཅིག་ཡོང་ཐུབ་ཡག་གི་རེ་བ་འདུག། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་གཉིས་ལ་ཕེབས་པའི་སྐབས་རྒྱལ་བ་སྐུ་ཕྲེང་13པ་ཐུབ་བསྟན་རྒྱ་མཚོ་མཆོག་གིས་ཡང་སྲིད་ལ་ངོས་འཛིན་གྱིས་བོད་གངས་ཅན་ལྗོངས་དང་དམིགས་བསལ་འབྲེལ་བ་ཡོད་པའི་ལོ་རྒྱུས་ལྡན་པའི་ཏཱ་ལའི་བླ་མའི་མཚན་གནས་བཞེས་ནས་བཟུང་ད་བར་འགྲོ་བ་ཀུན་ལ་ཕན་པའི་རླབས་ཆེན་གྱི་མཛད་འཕྲིན་མང་དག་ཅིག་བསྐྱངས་དང་སྐྱོང་མུས་ཡིན་པའི་ཁར། ཐེངས་འདིའི་སྐུའི་འཁྲུངས་སྐར་མཛད་སྒོའི་ཐོག་༸གོང་ས་མཆོག་གིས་བོད་གངས་ཅན་གྱི་བསྟན་སྲིད་དོན་དུ་ད་བར་བློ་འགྱོད་མེད་པའི་སྒོ་ནས་ཧུར་ཐག་བྱས་པ་ཡིན་ལ། ད་དུང་སེམས་ཤུགས་མ་ཆག་པར་གནས་ཡོད་པ་བཀའ་གནང་སོང་། ད་བར་དུ་ཏཱ་ལའི་བླ་མའི་མིང་འདི་འཁྱེར་ནས་དངོས་གནས་དྲང་གནས་ཀྱི་དངོས་ཤུགས་བརྒྱུད་གསུམ་ནས་ཨེ་ནས་སེམས་ཅན་ལ་ཕན་བདེ་སྒྲུབ་ཡག་དང་། ཨེ་ནས་བྱེ་བྲག་ཏུ་ང་ཚོ་བོད་གངས་ཅན་གྱི་བསྟན་སྲིད་ཀྱི་དོན་དག་ལ་ཡ་འོ་ད་ངས་དེ་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་ནས་ད་ཕན་ཐོགས་སྒྲུབ་ཡག་ཞིག་གི་འདུག་སེ་བྱས་པ་ཡིན། འགྱོད་པ་ཁྱོན་ནས་མེད། ཨེ་ནས་ལྷག་པར་དུ་བར་སྐབས་ཀྱི་པའི་དུས་ཚོད་ཁག་པོ་ཞེ་པོ་ཅིག་བྱུང་བའི་ཁ་ཐུག་ལ་ང་དེ་ལྷག་བསམ་སེམས་ཤུགས་ཞུམ་པ་མེད་པ་བྱས་བྱས་འདུག་སེ་བསྡད་པ་ཡིན། ཡང་ཉིན་དེར་རྒྱ་གར་གྱི་སྲིད་བློན་སྐུ་ཞབས་ནཱ་རེན་དྲ་མོ་དི་མཆོག་གིས་ཁ་པར་བརྒྱུད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྐུའི་འཁྲུངས་སྐར་ལ་འཚམས་འདྲི་ཞུས་ཤིང་། ཁོང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཕྲོད་བཞེས་བཟང་ཞིང་སྐུ་ཚེ་ཡུན་རིང་བརྟན་པའི་སྨོན་འདུན་ཞུས་འདུག། ཡང་དེ་དང་ཕྱོགས་མཚུངས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་དགུང་གྲངས་88ལ་ཕེབས་པའི་སྐུ་ཡི་འཁྲུངས་སྐར་གྱི་མཛད་སྒོའི་སྐུ་མགྲོན་གཙོ་བོ་ནི་རྒྱ་གར་ཧི་མ་ཅལ་མངའ་སྡེ་ཡི་སྤྱི་ཁྱབ་བློན་ཆེན་སྐུ་ཞབས་སུ་ཀུ་ཝིན་དར་སིང་སུ་ཀུ་མཆོག་གིས་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་འཛམ་གླིང་ཞི་བདེ་དང་བྱམས་སྙིང་རྗེ་ཡི་མཚོན་རྟགས་ཡིན་པ་གསུངས་གནང་སོང་། आपका प्यार और आशीर्वाद सदा हम पर बना रहा। ཧི་མ་ཅལ་ནི་གོང་ས་མཆོག་གི་བཞུགས་གནས་དང་ང་ཚོ་ཚང་མར་ཐུགས་བརྩེ་བ་ཆེན་པོས་སྐྱོང་བཞིན་ཡོད། གོང་ས་མཆོག་ནས་ད་བར་དུས་ཡུན་རིང་པོའི་རིང་བོད་ནང་གི་བོད་མི་ཚོའི་ཐོབ་ཐང་ཆེད་སྐུ་ལས་བསྐྱོན་བཞིན་ཡོད། བརྒྱུད་རིམ་དེའི་ཁྲོད་འཚེ་བ་མེད་པའི་ལམ་དང་བྱམས་སྙིང་རྗེ་གཉིས་ནམ་ཡང་བློས་གཏོང་གནང་མེད། ང་ཚོ་ཚང་མས་གོང་ས་མཆོག་གི་ལམ་སྟོན་སྙིང་ལ་བཅངས་ནས་སོ་སོའི་མི་ཚེ་ནང་བྱམས་སྙིང་རྗེ་ལག་བསྟར་གནང་སྐྱོང་ཡོང་བའི་རེ་སྐུལ་ཞུ་རྒྱུ་ཡིན། ང་ཚོས་ཧི་མ་ཅལ་ནང་གནས་སྡོད་བོད་རིགས་ཚང་མའི་བདེ་སྡུག་ལ་ལྟ་རྟོག་བྱ་རྒྱུ་དང་། དེའི་ཐོག་གོང་ས་མཆོག་གིས་ཐུགས་རྗེའི་བྱིན་རླབས་སྩལ་བའི་སྨོན་འདུན་ཞུ་རྒྱུ་ཡིན། གཞན་ཡང་ད་རེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་88ལ་ཕེབས་པའི་སྐུ་ཡི་འཁྲུངས་སྐར་གྱི་མཛད་སྒོའི་སྐུ་མགྲོན་གཙོ་བོ་རྒྱ་གར་ཧི་མ་ཅལ་མངའ་སྡེ་ཡི་སྤྱི་ཁྱབ་བློན་ཆེན་དངོས་སུ་ཕེབས་པ་དེ་ནི་ཁོང་བློན་ཆེན་ཆགས་ཏེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་མཇལ་འཕྲད་གནང་བ་ཐོག་མ་དེ་ཆགས་ཀྱི་ཡོད་པ་རེད། ད་རང་སྔ་དྲོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དྲ་རྒྱའི་ལམ་ནས་ནི་༸གོང་ས་མཆོག་གི་སྐུ་ཡི་འཁྲུངས་སྐར་ཉིན་དང་སྟབས་བསྟུན་ནས་ནི་མི་མང་ཚོ་ལ་ཡང་སེམས་པ་བཟང་པོ་བྱེད་དགོས་པ་དེ་གལ་གནད་སྐོར་ལ་ཡང་བཀའ་སློབ་ཕེབས་ཡོད་པ་རེད། གོང་ཞུས་ཀྱི་གནས་ཚུལ་དེ་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་ལྷ་མོ་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཆོས་རའི་ནས་སྙན་སྒྲོན་ཞུ་གི་ཡོད།